རྣམ་པ་ཚོ་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ད་ལྟ་དུས་ཚོད་རོ་ཞེ་དྲག་ཟེར་མཁན་མེད། ང་སྐར་མ་20། དེ་ལས་མང་དྲགས་ན་སྐར་མ་30། དེ་ལས་མང་ང་བཀག་གི་མེད། ད་སོ་སོ་རོ་བྱས་ནས་གཟུགས་པོ་རོ་བཀྲུས་ཚར་ཡིན། མ་ལས་ཀ་ལ་ཐོན་འགྲོ་བྱས་བསྡད་ཀྱི་ཡོད། ད་ཡིན་ན་དེ་རིང་བརྙན་ཐུང་འདི་མ་བཟོ་ཀ་མེད་རོ་ཁག་སོང་། ག་རེ་ཟེར་ན་སོ་སོ་གིས་ཡིད་ཆེས་བྱས་བྱས་བསྡད་བཞག་པ་འདི་ལ། ཡིད་ཆེས་འདི་ལ་རེད་བ། ཕོག་ཐུག་རོ་ཞུ་ཕྱིན་སོང་། ང་རང་ལ་རོ་བྱས་ན་སོང་ཙང་ད་རེས་བརྙན་ཐུང་ཐད་ཀར་རྒྱང་སྲིང་ནང་ལ་ཐོན་བྱས་རྣམ་པ་ཚོ་མཉམ་དུ་སྐད་ཆ་མ་བཤད་ཀ་མེད་རོ་ཞིག་ཁག་སོང་། དེ་ཡིན་དུས་རྣམ་པ་ཚོ་གིས་གང་མང་མང་ད་རིང་འདིའི་བརྒྱུད་སྐུར་ཞིག་གནང་བཞག་རོགས་གནང་ཞུ་ཡ་ཡིན། གནད་དོན་འདི་དེང་སང་ད་སྤྱི་ཚོགས་ངོ་དེབ་ནང་ལོགས་ལ་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་གི་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཅིག་གོ་སྒྲིག་ཅིག་གནང་། དེ་གོ་སྒྲིག་འདི་དང་སྦྲགས་བྱས་ཨ་ནི་གཟའ་བུད་མེད་ཅིག་གིས་དཀའ་ངལ་བཤད་བསྡད་པ་གི་གནས་ཚུལ་ཅིག་སྒང་ལོགས་ལ་ཨ་ནི་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། སོང་ཙང་ད་ད་ལྟ་རྣམ་པ་ཚོ་ལ་ད་ངས་ཞུ་དགོས་ཡ་འདི་ང་རང་འདྲ་བོ་ཅིག་ཡིན་ན། སྤྱི་བཏང་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་རྙོག་དྲ་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་ཅིག་གི་ལྷ་སྲུང་བསྟན་སྐྱོང་གི་སྐོར་ལ་རྙོག་དྲ་ཅིག་བྱུང་ཡོད་རེད། སོང་ཙང་དེ་ཚོ་ཚང་མ་གི་བརྒྱུད་རིམ་ལ་ཅིག་ལྟ་བྱས་རྣམ་པ་ཚོ་ཚོར་བ་ག་འདྲས་སླེབས་ཀྱི་འདུག་ང་རང་འདྲ་བོ་ཅིག་ན། དེ་ཚོ་གི་ཚོར་བ་ཅིག་ལྟ་ཡོང་དུས་ཙམ་པ་ངས་ཚོར་བ་ག་རེ་འདྲ་བོ་ཅིག་སླེབས་ཀྱི་འདུག་ཟེར་བ་ན། སྐབས་དེ་དུས་ཨ་ལས་དང་པོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་འདིའི་གྲས་སྤྱི་ཚོགས་ནང་ལོགས་ལ་མི་མང་དཀྱིལ་ལ་མ་སླེབས་སྔོན་ལ་ཨ་ནི། དོ་བདག་སྒེར་སོ་སོ་ནང་ཁུལ་ནང་ལོགས་ལ་བཀའ་མོལ་གནང་བྱས་ནང་འགྲིག་བྱེད་མཁན་གྱི་མི་ག་ཚོད་འདྲ་བོ་ཅིག་བྱུང་ཡོད་རེད། སྐབས་དེ་དུས་གནས་ཚུལ་འདིའི་གྲས་མི་མང་གི་ཨམ་ཅོག་ནང་ལོགས་ལ་མ་སླེབས་སྔོན་ལ་ཨ་ནི་གནས་ཚུལ་འདིའི་གྲས་འདི་ཚོ་སུ་མཉམ་དུ་འཕྲད་ཀྱི་ཡོད་ན། དེ་ཚོ་སྒེར་སོ་སོ་ཡར་འབྲེལ་བ་གནང་བྱས་སྒེར་སོ་སོ་མཉམ་དུ་བཀའ་འདྲི་ཞུས་བྱས་ཨ་ནི་འདི་ཞི་འཇམ་པོ་བཟོ་ཡ་གི་འབད་བརྩོན་འདྲ་བོ་སུ་སུ་ཞིག་གནང་ཡོད་རེད། དེ་རང་སེམས་མེད་པ་དྲི་བ་ཅིག་ཡིན་རེད་བ། ད་གང་ལྟར་སོ་སོ་ངོས་ནས་ནི་འགྱུར་བ་སྤུ་ཙམ་མེད། དེ་རིང་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་སུ་འདྲ་བོ་ཅིག་ཡིན་ན་འགྱུར་བ་སྤུ་ཙམ་མེད། ད་རིང་གི་གནས་ཚུལ་འདིའི་སྒང་ལོགས་ལ་གང་ཟག་ཕྱོགས་གཉིས་ཀ་རྩ་ནས་ཉན་བྱས་ཙམ་མ་ཡིན་པ། གང་ཟག་ཕྱོགས་གཉིས་ཀ་ཙམ་མ་ཡིན་པ་རང་ཉིད་སོ་སོ་འདྲ་བོ་ཅིག་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་མཉམ་དུ་ལ་སྐད་ཆ་བཤད། ད་ག་ནང་བཞིན་ངེད་ཀྱི་སེམས་པ་ནང་ལོགས་ཟུག་བཞག་མཁན་ཨ་རི་ནང་ལོགས་བཞུགས་བསྡད་མཁན། ད་ཁོ་རང་མཚན་འབོད་ཀྱི་མེད་རེད་བ། ཁོ་རང་ཡང་ཅིག་གི་གནས་ཚུལ་ཅིག་དང་སྦྲགས་བྱས་དཀའ་ངལ་ཅིག་འཕྲད་ཀྱི་རེད་དྲན་གྱི་འདུག་ཁོ་རང་ང་གི་སེམས་ནང་ལ་ཟུག་བཞག་མཁན་ཡིན། ད་ག་ནང་བཞིན་སུད་སི་ནང་ལ་བཞུགས་བསྡད་མཁན། ཨ་ནི་ཁོ་རང་གི་མཚན་འབོད་ཀྱི་མེད། ཁོ་རང་གཉིས་ཀ་ལ་ཡང་བཀའ་འདྲི་ཞུས། གནས་ཚུལ་འདི་དང་སྦྲགས་བྱས། སོང་ཙང་ཕྱོགས་མང་པོ་ཅིག་ལ་བཀའ་འདྲི་ཞུས་བྱས་ཕྱོགས་མང་པོ་ཅིག་གི་སྐད་ཆ་ཉན་བྱས། ད་རེས་བོད་སྤྱི་པ་རང་སྒང་ལོགས་ལ་བསམ་བློ་ཅིག་བཏང་བྱས་སོ་སོ་འདྲ་བོ་ཅིག་ཡིན་ན། ཨ་ནི་ཕར་ཡང་མེད་ཚུར་ཡང་མེད་པའི་ཐོག་ནས་འཇམ་ཐིང་ཐིང་འདྲ་བོ་ཅིག་བསྡད་བསྡད་ཡོད། ད་ཡིན་ན་ཁ་ཤས་ཅིག་གིས་ང་ལ་ཡིད་ཆེས་བྱས་གནས་ཚུལ་འདི་བཤད། གནས་ཚུལ་འདི་བཤད་ཚར་བ་དང་ཡང་སོ་སོ་སོ་བྲེལ་ལག་བྱས་ནས་ངོ་གདོང་བསྟན་བྱས་ཐད་ཀར་རྒྱང་སྲིང་ནང་ཐོན་བྱས་བཀའ་མོལ་ཞིག་གནང་བསྡད་ཀྱི་འདུག་འདི་ཁྱེད་རང་ངོས་ནས་ནི་ཚུགས་ཆུག་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ཁྱེད་རང་ངོ་དེབ་ནང་ལ་ཐོན་བྱས་ནི་གདོང་བསྟན་བྱས་སྐད་ཆ་བཤད་བསྡད་འདི་སྔ་དྲགས་རེད་དྲན་གྱི་ཡོད། ད་ཡིན་ན་གནས་ཚུལ་ཚར་ཚར་ན་ཚར་ཚར་རེད་བ། སོང་ཙང་ད་རིང་ནས་བཟུང་ནས་རེད་བ། སོ་སོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་སོ་སོ་ཚོགས་པ་ག་འདི་ནང་ལ་ཡོད་པ་ཡིན་ན། ཚོགས་པ་ག་འདྲའི་མཉམ་དུ་ལ་ཡ་སོ་སོ་ཆ་ཤས་ལེན་བྱས་སྐད་ཆ་བཤད་ཀྱི་ཡོད་ན། ཚོགས་པ་འདིའི་གི་རྒྱུན་ལས། ཚོགས་པ་འདིའི་གི་མི་སྣ་གྲགས་ཅན་ཚོ་གི་སོ་སོ་གཅིག་ལ་གནས་དགོས་ཀྱི་ཡོད་རེད་དྲན་གྱི་ཡོད་རེད་བ། མི་གཅིག་ལ་ཡ་གང་ཟག་གཅིག་ལ་ཡ་བསྟོད་བསྔགས་ཡིན་མདོག་མདོག་དོན་རྡོག་པོ་ཨ་ནི་དམའ་འབེབས་བྱས་བསྡད་པ་ཡིན་ན། ཁྱེད་རང་ཚོ་གིས་ཨ་ལས་གང་ཟག་འདི་དང་གང་ཟག་འདི་གཉིས་བར་དུ་ནང་ལོགས་ལ་ཟམ་པ་འདྲ་བོ་ཞིག་བསྡད་བྱས་གང་ཟག་གཉིས་ཀ་གི་སྐད་ཆ་ཉན་ཡོད་པས་ཁ་པར་ཐོག་ནས། དཀའ་ངལ་ག་འདྲས་འདུག་དཀའ་ངལ་འདི་གི་བྱུང་རིམ་ག་འདྲས་རེད་འདུག་གཅིག་རྩ་ནས་ཉན། གཞན་པ་འདི་ལ་ཨ་ནི་དཀའ་ངལ་འདི་འདྲས་ཅིག་བཤད་ཀྱི་འདུག་ཁྱོད་རང་ངོས་ནས་ནི་ད་ཡོད་རེད་བ། གཅིག་གི་བར་ལ་ཡ་བསྡད་བྱས་ཁོ་རང་གཉིས་འགྲིག་ཐབས་བཟོ་ཡ་འདི་ག་ཚོད་ཙམ་གནང་ཡོད་རེད་རེད་བ། དེ་ཡིན་ད་ངེད་ཀྱིས་གསལ་པོ་བྱས་ནས་ཞུ་གི་ཡོད་རེད་བ། སོ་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 འདྲ་བོ་ཅིག་ན་བློ་ཕམ་ཡོད། ད་100%བློ་ཕམ་ཡོད། དེ་རིང་སོ་སོ་འདྲ་བོ་ཅིག་ན་རྣམ་པ་ཚོ་ལ་དུས་རྟག་ཏུ་ཡིད་ཆེས་བྱས་རྒྱབ་སྐྱོར་བྱས་བསྡད་མཁན་གྱི་མི་ཅིག་རེད་བ། ང་ལ་ཡ་འདིའི་སྐོར་ལ་ཨ་ནི་གླེང་མོལ་མ་བྱས་ན་ཡག་ག་འདུག་བྱས་ནས་གསུངས། ཨ་ནི་རྣམ་པ་ཚོ་ཡང་དེའི་སྐོར་ལ་ཡ་ངོ་དེབ་ནང་ལ་ཐོན་བྱས་གླེང་མོལ་བྱས་བསྡད་པ་ཡིན་ན། དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ། འདི་ཏག་ཏག་རྩ་བ་རང་བསྡད་མ་སོང་ཞུ་ཡ་ཡིན་ད། རེད་བ། འདི་ཡིན་དུས་ཙམ་པ་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད། རེད་བ། རྣམ་པ་ཚོ་ངོ་དེབ་ནང་ལོགས་ལ་ཨ་ནི་ཐད་གཏོང་འགྲོ་ཚར་རེད། ཐད་གཏོང་འདི་ཚུར་འཐེན་དགོས་ཀྱི་འདུག་ད་ག་རེ་བྱེད་དགོས་འདུག་རྣམ་པ་ཚོ་དགོངས་པ་བཞེས། རེད་བ། འདི་ངས་འཐེན་ཤོག་ལབ་ཀྱི་མེད། མ་འཐེན་ཞུ་གི་མེད། རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད། གང་ཟེར་ན་རྣམ་པ་ཚོ་ལ་ངས་ཚད་མཐོ་པོ་ཐོག་ནས་ཡིད་ཆེས་དང་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཡོད། ད་ད་རིང་རྣམ་པ་ཚོ་མཉམ་དུ་རབ་དང་རིམ་པ་ཞིག་ངས་སྐད་ཆ་བཤད་བཞག་པ་དེ་ཚོ་ཨ་ནི་ཆུད་ཟོས་འགྲོ་འདུག་འཕྲོ་བརླག་འགྲོ་འདུག་དེ་ག་ཅིག་ངས་གནམ་སྟོང་པ་དཀྱིལ་ལ་སྐད་ཆ་བཤད་རྒྱུ་འདྲ་བོ་ཆགས་འདུག་དེ་ཡག་པོ་མ་རེད་བ། རེད་བ། རྣམ་པ་ཚོ་ལ་གང་ཟག་གཅིག་གི་སྐོར་ལ་འགྲེལ་བཤད་རྒྱག་ཡ་ཡོད་ན། ང་ལ་གང་ཟག་འདི་གི་སྐོར་ལ་རྒྱབ་སྐྱོར་བྱེད་ཡ་གི་འགྲེལ་བཤད་མང་པོ་རྒྱག་ཡ་ཡོད། འགྲེལ་བཤད་མང་པོ་རྒྱག་ཡ་ཡོད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་གཅིག་གིས་གཅིག་ལ་ཡ། ཨ་ནི་སྤྱི་ཚོགས་ནང་ལོགས་ལ་མཐོང་ཆུང་ཅིག་བཏང་བྱས་བཀའ་མོལ་མ་གནང་སྔོན་ལ། ཕྱོགས་གཉིས་ཀ་གི་བཀའ་མོལ་ཉན་དགོས་ཡ་དེ་གལ་ཆེན་པོ་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། ད་རེས་ངའི་བརྙན་ཐུང་འདི་ཕྱོགས་གཉིས་ཀ་གིས་ཉན་གྱི་ཡོད་རེད། ཕྱོགས་གཉིས་ཀ་ཉན་གྱི་ཡོད་རེད་ད། ང་འདྲ་བོ་བྱས་ན་སྤོབས་པ་སྒང་ནས་བཤད་ཀྱི་ཡོད། ཕྱོགས་གཉིས་ཀ་སྐད་ཆ་ཉན་ཡོད། ཕྱོགས་གཉིས་ཀ་ལོགས་ལ་དཀྱིལ་ལ་བསྡད་བྱས་འགྲིག་ཐབས་བྱས་ཡོད། སོ་སོ་ངོས་ནས་ནི་རྒྱུ་འབྲས་མ་ཐོན་པ་རྐྱེན་གྱིས་སོ་སོ་ངོ་དེབ་ནང་ལ་མ་ཐོན་ནས་བཀའ་མོལ་གནང་ཡ་དེ་ཏོག་ཙམ་ཉུང་རུ་བཏང་དགོས་ཡ་གི་རྒྱུ་མཚན་དེ་དེ་ཡིན་རེད་བ། འགྱོད་པ་མེད། གནས་ཚུལ་འདི་དང་སྦྲགས་བྱས་ང་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་དེང་སང་བར་སྐབས་ཨ་ད་རང་རེད་ད། བདུན་ཕྲག་གཅིག་གཉིས་ཅིག་སྔོན་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ཡིན་ན་ངའི་སྒེར་གྱི་དཀའ་ངལ་འདི་ངའི་སྒེར་གྱི་དཀའ་ངལ་རེད། སོང་ཙང་། ད་རིང་གི་དུས་ཚོད་འདིའི་ནང་ལ་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་ད། ད་རིང་ནི་ཕ་མཐར་ང་རང་ཚོ་སྟོབས་བཟང་གཅིག་དང་སྤུན་ཀྱག་གཅིག་གི་དུས་ཚོད་ཅིག་ཡོད་ར། འདི་ཧ་ལམ་ད་ཉེས་གསོག་སྒང་ལ་སླེབས་ཀྱི་འདུག་ད། ཉེས་གསོག་སྒང་ལ། འདི་འདྲའི་བྱས་པ་ཡིན་ན་རྩ་བ་རང་དགའ་གི་མེད། ང་རྩ་བ་རང་དགའ་གི་མེད་ད། ཁ་གིས་ང་ཚོ་གི་ཨ་ནི། སྤྱི་ཚོགས་ནང་ལ་ཁྱེད་རང་གི་བྱེད་ཕྱོགས་འདི་ལ་བསྔགས་བརྗོད་ཡོད། རྒྱབ་སྐྱོར་ཡོད། ཁ་གིས་དེ་བཤད། དོན་རྡོག་པོ་འདི་ཨ་ནི་མོས་ཀྱི་སྙིང་མཆིན་པ་ཚང་མ་འདི་ནི་མ་བཏོན་བཞག་པ་ཡིན་ན། འདི་ཏག་ཏག་རྩ་བ་རང་བསྡད་ཀྱི་ཡོད་མ་རེད། རྩ་བ་རང་བསྡད་ཀྱི་ཡོད་མ་རེད་ད། ངས་ད་ར་ཞུ་གི་ཡོད་ད། ངེད་ཀྱི་གཤིས་ཀ་ག་འདྲ་ཡིན་མིན་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ་དངོས་གནས་དྲང་གནས་ཡག་པོ་མ་རེད། ང་རང་ཚོ་གི་ལས་ཀ་འདི་ག་རེ་རེད། ནམ་ཞག་དུས་རྒྱུན་དུ་སྤྱི་ཚོགས་དྲ་ལམ་ནང་ལ་གདོང་བསྟན་བྱས་དྲང་བཤད་དྲང་པོ་སྒང་ལོགས་ལ། ཨ་ནི་རྒྱབ་སྐྱོར་བྱས་བྱས་དྲང་པོ་སྒང་ལོགས་ལ་ཤར་མཁན་གྱི་མི་ཅིག་ཡིན་བྱས་འདུག་དྲང་པོ་སྒང་ལ་བབས་ཐུབ་པ་དགོས་རེད་ད། དྲང་པོ་སྒང་ལ་ཏན་ཏན་བབས་ཐུབ་པ་དགོས་རེད། ད་རིང་ཙི་སི་འདི་ང་ཏན་ཏན་བློ་ཕམ་ཡོད། དངོས་གནས་བློ་ཕམ་ཡོད། གང་ཟེར་ན་ཁྱོད་རང་ཚོ་ལ་སྤུན་ཀྱག་ཕ་མ་ལས་ལྷག་ཙམ་ཅིག་ཡིད་ཆེས་དང་རེ་བ་བྱས་པ་ཡིན་པ། སོང་ཙང་འདིའི་ཡིད་ཆེས་དང་རེ་བ་འདི་བརླག་སོང་ཞུ་ཡ་ཡིན། ཁྱེད་རང་ཚོ་གིས་ང་ལ་འདིའི་སྒང་ལོགས་ལ་བཀའ་མོལ་མ་གནང་ན་ཡག་ག་འདུག་གཅིག་གཅིག་གཅིག་གཉིས་གཉིས་གཉིས་ཟེར་བ། ཁྱེད་རང་ཚོ་གི་བཀའ་མོལ་འདི་ཚོ་ཆ་ཚང་ཅིག་སེམས་ནང་ལ་བཞག་པའི་ཡིད་ཆེས་དང་རེ་བ་བྱེད། དེ་ག་ནང་བཞིན་ཁྱེད་རང་ཚོ་གིས་བཀའ་མོལ་གནང་ཡ་དེ་སྔ་དྲགས་རེད་ཞུ་གི་ཡོད་ད། ད་ལྟ་བཀའ་མོལ་གནང་ཡ་དེ་སྔ་དྲགས་རེད། ཆབ་སྲིད་པ་ང་ཡ་ཡིན། ཆབ་སྲིད་སྒང་ལ་དོ་སྣང་བྱེད་མཁན་གྱི་མི་ཅིག་ཡིན། རྣམ་པ་ཚོ་ལས་སྔོན་ལ་ཡ། ཨ་ནི། བརྗོད་གཞི་འདི་དང་སྦྲགས་ཅིག་སྐད་ཆ་བཤད་མཁན་གྱི་མི་ཅིག་ཡིན། རེད་བ། ད་ང་ཚོ་བར་དུ་ནང་ལོགས་ལ་དངོས་གནས་དྲང་གནས། ད་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། གང་ལྟར་ད་དེ་ལས་ལྷག་མང་པོ་ཞུ་གི་མེད། ད་ང་འགྲོ་རན་སོང་། ཐུགས་རྗེ་ཆེ། ཚང་མ་ལོ་བཀའ་དྲིན་ཆེ། ཚེ་རིང་། བཱའི་བཱའི།